ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་403་དེ་གཅིག་གསན་ན་བསམ་སོང་། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་403་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡའི་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་དམག་གི་གནས་སྟངས་ཡིན་ན་ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ཡང་དེ་ག་རེ་སྐོར་ལ་བཤད་འདུག་ལབ་ན་ཨ་ནི་ཡང་དེ་ད་ལྟ་ང་ཚོ་ཐའེ་ཝན་དང་དེ་འདྲ་འབྲེལ་བ་ཡོད་རྒྱུ་སྐོར་ལ་འདྲ་བོ་ཅིག་ཆགས་བསྡད་འདུག་ད་དེ་ཡང་ད་ལྟ་ང་ཚོ་ཡང་ཐའེ་ཝན་དང་འབྲེལ་བ་ཡོད་རྒྱུ་རྡོག་རྡོག་ལབ་ཡོད་སྐབས་སུ་ད་རྡོག་རྡོག་གང་ལྟར་ད་ལྟའི་ཆ་ལ་ཡང་ཕེ་ད་ལྟ་ང་ཚོ་ད་ཐའེ་ཝན་དང་ད་ལྟ་ཨ་རི་གཉིས་ཀྱི་འབྲེལ་བ་དེ་ཡིན་ནའང་རེད། ཡང་ད་ལྟ་ང་ཚོ་ཐའེ་ཝན་དང་རྒྱ་ནག་གཉིས་ཀྱི་དེ་རིང་གང་ལྟར་ད་ལྟའི་ཆ་ལ་རྙོག་དྲ་འདྲ་བོ་ཞེ་པོ་བྱུང་བསྡད་འདུག་འོ་ད་དེའི་གང་ལྟར་འབྲེལ་བ་དང་གང་ལྟར་རྙོག་དྲ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆ་ལ་ཏིས་ད་ལྟ་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ནའང་ཏིས་གང་ལྟར་དེ་རིང་གི་ད་འགྱུར་བ་གལ་ཆེ་རོགས་ཅིག་ཡང་ག་ལ་གང་འཚམ་འདྲ་བོ་ཅིག་ཡོང་ཡ་ཅིག་ཆགས་བསྡད་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོའི་སྐོར་ལ་ཡང་དེ་རིང་དེ་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་ཡང་གནད་དོན་གཉིས་པ་གི་ནང་ལ་ཡང་དེ་འདྲའི་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམ་སོང་། དེ་ཕྱི་ད་དེ་རིང་འདི་ལ་དེ་ལྟ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གཉིས་ཀྱི་དེ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དེ་ལྟ་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡང་དེ་ར་ཡུཀ་རེན་གཉིས་ཀྱི་དེ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆ་ལ་གང་ལྟར་ཕེ་ནང་ལ་ད་ཏིས་དེ་རིང་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་ཡང་ཏིས་གང་ལྟར་འགྱུར་བ་གལ་ཆེ་ཤོས་ག་རེ་སླེབས་འདུག་ལབ་ན་ཨ་ནི་ཡང་དེ་ད་ལྟའི་ཆ་ལ་གང་ལྟར་ཕེ་དེ་ལྟ་ང་ཚོ་དམག་ས་གི་ནང་ལ་ཨ་ནི་ཡང་ཏིས་དེར་ཡུཀ་རེན་གྱི་དམག་མི་ལ་གང་ལྟར་རྒྱལ་ཁ་བཟོ་འདྲ་ཆུང་ཆུང་ཞིག་ཐོབ་ཀྱི་ཡོད། དེ་རིང་གང་ལྟར་ད་གནས་ཚུལ་ཞིག་ད་ལྟའི་ཆ་ལ་ཅིག་ཡོང་ཡ་ཅིག་ཆགས་བསྡད་འདུག་ད་དེ་ཡང་དེ་ལྟ་ང་ཚོ་ཡུཀ་རེན་ཤར་གྱི་དེ་ལྟ་ས་ཁུལ་བག་མུར་ཡིན་ནའང་རེད། ཡང་དེ་ལྟ་ང་ཚོ་ཡུཀ་རེན་ལྷོ་གི་དེ་རེད་ད་ང་ཚོ་ད་ས་ཁུལ་ཛ་ཕོ་རི་ཤི་ཡ་ད་ཁེར་སོན་ཡ་རུ་བ། འོ་དེ་ཚོ་གི་ནང་ལ་ཨ་ནི་ཡང་ད་ལྟའི་ཆ་ལ་འདི་ཡུཀ་རེན་གྱི་དམག་མི་ལ་གང་ལྟར་ད་རྒྱལ་ཁ་བཟོ་འདྲ་གང་ལྟར་ཆུང་ཆུང་ཞིག་ཐོབ་ཡ་ཡིན་ནའང་རེད། ཡང་མིན་ན་ཡུཀ་རེན་གྱི་དམག་མི་ཁ་ནས་གང་ལྟར་ར་ཤི་ཡའི་དམག་མི་ཕར་ཏིས་ཕུད་ཐུབ་དགོས་དེ་འདྲའི་གང་ལྟར་ད་གནས་ཚུལ་ཞིག་ད་ལྟའི་ཆ་ལ་ཡོང་གི་འདུག་བ། ད་ཡིན་ན་ད་ལྟའི་ཆ་ལ་ཡང་དེ་འདྲའི་གི་གནས་ཚུལ་ཞིག་ཡོང་གི་ཡོད་པ་ན་ཡང་དེ་གི་ཤུགས་ལ་ཡང་དེ་ལྟར་ག་རེ་ཟེར་ང་ཚོ་དེ་ཡང་དེ་ལྟར་དམག་ས་གི་ནང་ལ་ཡུཀ་རེན་དམག་མི་ལ་གང་ལྟར་ད་རྒྱལ་ཁ་བཟོ་འདྲ་ཤུགས་ཆེ་བོ་ཞེ་པོ་ཞིག་ཐོབ་ཡ་ཡིན་ནའང་རེད། ཡང་མིན་ན་དེ་ལྟར་ཡུཀ་རེན་གྱི་དམག་མི་གི་ཡང་དེ་འདྲའི་གི་ད་ས་ཁུལ་གྱི་བཟོ་འདྲ་དང་ཡང་དེ་འདྲའི་གི་གྲོང་གསེབ་སར་ཚུར་ཡང་གནས་ཐུབ་ཀྱི་ཡོད། དེ་འདྲའི་གང་ལྟར་ད་ད་ལྟའི་ཆ་ལ་ཕེ་གནས་ཚུལ་བཟོ་འདྲ་ཅིག་དམིགས་བསལ་ཅིག་གས་མི་འདུག་རོ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་རྡོག་རྡོག་བཤད་པ་ན་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཕེ་ད་ལྟ་དམག་ས་གི་ནང་ལ་ཡང་ཏིས་གང་ལྟར་ཡུཀ་རེན་དམག་མི་ལ་གང་ལྟར་གོ་སྐབས་བཟོ་འདྲ་མང་ང་ལབ་དགོས་རེད། ཡང་ཏིས་གང་ལྟར་ཁེ་བཟང་བཟོ་འདྲ་ཏིས་གང་ལྟར་ཁོང་ཚོ་ལ་མང་ང་རག་གི་ཡོད། དེ་འདྲའི་གང་ལྟར་ད་གནས་སྟངས་བཟོ་འདྲ་ཅིག་ད་ལྟའི་ཆ་ལ་ཕེ་ནང་ལ་གང་ལྟར་ཡོང་བའི་འདྲ་བོ་ཅིག་ཆགས་བསྡད་འདུག་རོ། དེ་ཆ་ན་ཨ་ནི་ཡང་དེ་མཉམ་དེ་ལྟར་ང་ཚོ་ག་རེ་ཟེར་ན་དེ་ཡང་དེ་ལྟར་ང་ཚོ་དམག་ས་རང་དང་དེར་འབྲེལ་བ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཡང་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན་ཨ་ནི་ད་དེ་ད་ལས་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ཡུཀ་རེན་གྱི་ནས་གང་ལྟར་དེ་འདྲའི་གི་ད་གང་ལྟར་གྲ་སྒྲིག་ཤུགས་ཆེ་བོ་བྱས་རེད་བ། ཡང་མིན་ན་གང་ལྟར་འཆར་གཞི་ཞེད་སྣང་ཚ་པོ་ཞེ་པོ་ཞིག་བཏིང་བྱས་གང་ལྟར་ད་ཕར་ད་ལྟ་ར་ཤི་ཡ་གང་ལྟར་ཕར་རྒོལ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཁོ་ཚོ་ཡིས་ད་ད་ལས་ཅིག་བྱས་རེད་བ། འོ་དེ་ཕར་རྒོལ་དེ་གི་ནང་ལ་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གི་གང་ལྟར་ད་རྒྱལ་ཁ་དེ་པ་དེ་ལམ་སང་ཐོབ་ཡ་དེ་དཔེ་ཁག་པོ་འདུག་ལབ་རེད་བ། ད་དེ་ཡང་སྤྱིར་བཏང་ད་སྔོན་ལ་བཤད་ན་རྒྱལ་ཁ་ཅིག་ཐོབ་ཡ་ཐོབ་ཤག་ལབ་རེད་བ། ཨ་ནི་དེ་རྒྱལ་ཁ་ཐོབ་ཡ་དེ་ཡང་གང་ལྟར་རྦད་དེ་ད་དཀའ་ལས་ཞེ་པོ་ཞིག་རྒྱག་ཡ། ཡང་མིན་ན་དེ་རྒྱལ་ཁ་ཐོབ་ཡ་དེ་ལ་དུས་ཚོད་ཞེ་པོ་ཞིག་འགོར་གི་འདུག་ལབ་མཁན་དེ་འདྲའི་གང་ལྟར་ཕེ་ཁོ་ཚོ་ཡིས་ད་འགྲེལ་བཤད་སོང་ན་ད་ཡུཀ་རེན་དམག་མི་ངོས་ནས་རྒྱག་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨ་ནི་ཡང་དེ་གི་འགྲེལ་བཤད་དེ་གི་མཉམ་དུ་ཨ་ནི་ཡང་ད་ཡུཀ་རེན་གྱི་དམག་མི་ངོས་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན་ཨ་ནི་ད་དེ་ད་ལྟའི་ཆ་ལ་སྤྱིར་བཏང་ད་ལྟ་ཕེ་ད་ལྟ་ང་ཚོ་ག་རེ་ཟེར་དེ་དམག་ས་གི་ནང་ལ་དེ་འདྲ་ཡུཀ་རེན་དམག་མི་ལ་དེ་འདྲ་གི་ད་གང་ལྟར་དེ་འདྲ་ང་ཚོ་ཁ་ལོ་ད་རྒྱལ་ཁ་ཞིག་ལམ་སང་ཐོབ་ཀྱི་མེད་པའི་བཟོ་འདྲ་ཡིན་ན་རེད། ཡང་གང་ལྟར་རྒྱལ་ཁ་ཐོབ་པའི་ལ་གང་ལྟར་དཀའ་ལས་ཞིག་ཡོད་ན་ཡང་དེ་དཀའ་ལས་ཡས་དང་ཡང་དེ་རྒྱལ་ཁ་མ་ཐོབ་པའི་སྒང་ལ་ཡང་དེ་འདྲ་ང་ཚོ་ཁ་ལོ་ད་གནོན་ཤུགས་བཟོ་འདྲ་སྤྲད་མཁན་དང་ཡང་མིན་ན་རྒྱལ་ཁ་མ་ཐོབ་པའི་སྒང་ལ་ཡང་དེ་འདྲ་ང་ཚོ་ཁ་ལོ་ད་དེ་ཟེར། ཁ་ལོ་དེ་འདྲ་གི་སྐྱོན་བརྗོད་བྱེད་མཁན་བཟོ་འདྲ་རྩ་བ་ཉིད་ནས་མེད། དེ་འདྲ་གང་ལྟར་དེ་ཕེ་ཁོ་ཚོ་གི་འགྲེལ་བཤད་བཟོ་འདྲ་ཞིག་གང་ལྟར་རྒྱག་གི་ཡོད་རེད་བ། ཨ་ནི་ད་དེ་གི་འགྲེལ་བཤད་དེ་གལ་ཆེ་བོ་ག་ཅིག་ཆེ་ལབ་ན་ཨ་ནི་ད་དེ་ད་ལས་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ད་ལས་ད་ལྟ་ཡུཀ་རེན་གྱི་ནས་གང་ལྟར་གྲ་སྒྲིག་ཞེ་པོ་བྱས་ཏེ་གང་ལྟར་འཆར་གཞི་ཞེ་པོ་ཞིག་བཏིང་བྱས་གང་ལྟར་ཕར་ར་ཤི་ཡ་ལ་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་འཛིང་ཡས་ཅིག་འགོ་བཙུགས་སོང་བ། འོ་དེ་འཛིང་ཡས་དེ་ནང་ལོགས་གང་ལྟར་ད་རྒྱབ་ལོགས་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་གང་ལྟར་ད་མཚོན་ཆ་བཏང་མཁན་ཡིན་ནའང་རེད། ཡང་མིན་ན་གྲ་སྒྲིག་བྱས་འཆར་གཞི་བཏིང་ཡས་རེད་བ། འོ་དེ་ཚོ་སྐོར་ལ་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཡིན་ནའང་རེད། ཡང་མིན་ན་གང་ལྟར་ནེ་ཊོ་ཨ་རི་རེད་བ། འོ་ཁོ་ཚོ་གི་ངོས་ནས་རྒྱབ་སྐྱོར་ཚད་ལས་བརྒལ་བ་ད་ལས་བྱས་རེད་བ། ཨ་ནི་དེ་རྒྱབ་སྐྱོར་བྱས་པ་ཙམ་མ་ཟད་དེ་རྒྱབ་སྐྱོར་བྱས་དེ་རྒྱབ་ལོགས་ལ་གང་ལྟར་ད་ཨ་རི་དེ་ཚོ་ཡིན་ན་ཡང་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་གང་ལྟར་རེ་བ་ཞེ་པོ་ཞིག་ཡོད་པ་རེད་བ། རེ་བ་ཞེ་པོ་ཡོད་པ་ཙམ་མ་ཟད་ཨ་ནི་ཁོ་ཚོ་གི་ངོས་ནས་གང་ལྟར་ད་ཁ་ལོ་དེ་ནི་གང་ལྟར་ད་འབྲས་བུ་ཞིག་ཐོན་དེ་རིང་གང་ལྟར་ད་ཕེ་གང་ལྟར་ཁོ་ཚོ་ཡིས་ད་ ད་ང་ཚོ་གི་ཁ་ལོ་ད་རེ་བ་རྒྱག་ཡ་མ་དེ་འདྲ་གི་གནོན་ཤུགས་ཞེ་པོ་ཅིག་ད་ཡུཀ་རེན་དམག་མི་ལ་སྤྲད་ཡོད་རེད་བ། ཨ་ནི་དེ་འདྲ་སྤྲད་པ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ཕེ་དེ་ད་ང་ཚོ་ག་རེ་ཟེར་ད་དེ་དམག་ས་གི་ནང་ལ་ཡུཀ་རེན་དམག་མི་ལ་ལམ་སང་རྒྱལ་ཁ་ཅིག་མ་ཐོབ་ན་ཡང་དེ་གི་ཤུགས་ལ་གང་ལྟར་ད་རྒྱབ་ལོགས་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཡང་དེ་གང་ལྟར་སེམས་ཤུགས་ཤོར་བ་ཆགས་ཀྱི་ཡིན་ན་ཡང་ན་ཁོ་ཚོ་སེམས་ཤུགས་ཆག་བྱས་ན་ཡུཀ་རེན་དམག་མི་ལ་མཚོན་ཆ་བཏང་ཡ་དེ་གང་ལྟར་མཚམས་བཞག་གི་ཡིན་དེ་འདྲ་གི་གང་ལྟར་ཉེན་ཁ་བཟོ་ར་ཡོད་པའི་དེ་རིང་བསམ་ཚུལ་ཁ་སང་དུ་གང་ལྟར་ཅིག་ག་ད་ཅིག་ཤུགས་ཆེ་བོ་སླེབས་རེད་བ། འོ་དེ་སླེབས་པ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆར་ད་ང་ཚོ་ག་རེ་ཟེར་དེ་ཡུཀ་རེན་གྱི་དམག་མི་དེ་ཚོ་ངོས་ནས་ད་དེ་འགྲེལ་བཤད་རྒྱག་གི་འགྲེལ་བཤད་ག་རྒྱག་ལབ་ན་ཨ་ནི་གང་ལྟར་ད་ལྟའི་ཆར་ང་ཚོ་ལ་རྒྱལ་ཁ་ཅིག་ཐོབ་ཀྱི་མེད་པ་ནས་ག་ད་དེ་མ་ཐོབ་པ་ལ་བརྟེན་བྱས་ཡང་རྒྱབ་ལོགས་ལ་དེ་འདྲ་གི་ང་ཚོ་ལ་རྒྱབ་སྐྱོར་བྱེད་རྒྱལ་ཁབ་དེ་ཚོ་ངོས་ནས་ཡང་དེ་ག་ལོ་ད་མ་བདེ་བའི་རྣམ་འགྱུར་བཟོ་ར་ཡིན་ན་ཡང་ན་ཁོ་ཚོ་གི་གནོན་ཤུགས་བཟོ་ར་གས་སྤྲད་ཀྱི་མི་ཟེར་བ། འོ་དེ་གི་ཤུགས་ལ་གང་ལྟར་ད་ང་ཚོ་ལ་རྒྱབ་ལོགས་ལ་རྒྱབ་སྐྱོར་བྱེད་རྒྱལ་ཁབ་ཚོ་ད་རུང་གང་ལྟར་མུ་མཐུད་གང་ལྟར་ད་ང་ཚོ་ལ་རྒྱལ་ཁ་ཐོབ་ཀྱི་ཡིན་ན་མིན་ན་གང་ལྟར་རྒྱབ་སྐྱོར་བྱེད་ཀྱི་འདོད་པ་འདུག་མདོག་མདོག་དེ་འདྲ་གང་ལྟར་ད་སྐད་ཆ་གསལ་བོ་གསལ་རྐྱང་ད་ཡུཀ་རེན་གྱི་དམག་མི་ངོས་ནས་ལབ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་དེ་གི་སྐད་ཆ་འགྲེལ་བཤད་ཡང་ཕྱོགས་གཅིག་ནས་ཕར་ད་ར་ཤི་ཡ་ལ་ཡང་དེ་འདྲའི་ཁ་ལོ་ང་ཚོ་ཡི་ད་ལན་སོར་ཡུཀ་རེན་གྱིས་རྒྱག་གི་ཡོད་བ། ད་དེ་ཡང་ད་ལྟ་ར་ཤི་ཡའི་ངོས་ནས་ད་ཚོད་བགམ་གྱི་བཟོ་འདྲ་ཡིན་ན་ཡང་མིན་ན་ར་ཤི་ཡའི་ངོས་ནས་ད་ལྟ་ཁ་སང་དུ་འགྲེལ་བཤད་ག་རྒྱག་ལབ་ན་ཨ་ནི་ད་ལན་ད་ལྟ་ཡུཀ་རེན་གྱི་ངོས་ནས་ད་ལྟ་ཚུར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ཡས་དེ་ནང་ལ་ཨ་ནི་རྒྱལ་ཁ་ཞིག་གས་ཐོབ་ཀྱི་མ་རེད་རེད་བ། ཨ་ནི་རྒྱལ་ཁ་མ་ཐོབ་པ་ལ་བརྟེན་བྱས་གང་ལྟར་མཐའ་མ་དེ་ལ་གང་ལྟར་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་ཁབ་དེ་ཚོ་ད་རྦད་དེ་འུ་ཐུག་ཡང་མིན་ན་ཁོ་ཚོ་རྦད་དེ་ད་ཁ་ལོ་ང་ཚོ་རྦད་དེ་ཁ་ལོ་ད་སེམས་ཤུགས་ཤོར་ཆགས་བྱས་ཨ་ནི་རྒྱབ་སྐྱོར་བྱེད་ཐུབ་ཀྱི་མ་རེད་ལབ་ནས་དེ་འདྲ་གི་ཚོད་བགམ་ཁ་སང་དུ་ར་ཤི་ཡའི་ངོས་ནས་བྱེད་ཀྱི་ཡོད་རེད་བ། འོ་དེའི་ཚོད་བགམ་དེ་ལ་ཕར་ལན་སོར་རྒྱག་ཡ་ཆེད་དུ་ཨ་ནི་ད་ལྟའི་ཆར་ད་ཡུཀ་རེན་དམག་མི་ངོས་ནས་དེ་འདྲའི་སྐད་ཆ་སོར་བཤད་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟའི་ཆར་ད་ཡུཀ་རེན་གྱི་དམག་མི་ངོས་ནས་དེ་འདྲའི་སྐད་ཆ་བཤད་དགོས་ཡང་གནད་འགག་གཙོ་བོ་ད་གནད་འགག་གཙོ་བོ་དེ་ད་ག་པར་ཐུག་ལ་ད་དེ་ང་རང་གི་ལྟ་སྟངས་ག་རེ་ཡོད་ལ་ཨ་ནི་ད་དེ་ད་ལྟ་དེང་སང་ཉེ་ཆར་རང་ད་ལྟ་ང་ཚོ་ད་ལྟ་ཤར་ཡུ་རོབ་ཀྱི་རྒྱལ་ཁབ་ད་ལྟ་ལི་ཐུ་ནི་ཡའི་ནང་ལ་དེ་འདྲའི་ང་ཚོ་དེ་ནེ་ཊོ་གི་དེ་རིགས་ཀྱི་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་སོང་ཨ། ཨ་ནི་དམིགས་སུ་བཀར་ནས་ད་དེ་གི་ཚོགས་འདུ་ནང་ལ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཡང་ག་ད་དེ་ཁོ་ཚོས་ག་ད་གདན་འདྲེན་བཟོ་འདྲ་ཅིག་ག་ད་ཞུས་སོང་ཨ། འོ་དེའི་ཚོགས་འདུ་དང་འབྲེལ་བའི་ཐོག་ནས་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ཡང་ཏིས་ག་ད་སྲིད་ཇུས་ཀྱི་བཟོ་འདྲ་འགྱུར་བ་བཏང་ཨ། ཡང་མིན་ན་ཁོ་ཚོའི་ངོས་ནས་ཏིས་ག་ད་དེ་འདྲ་ཁ་ལོ་ད་ཛེ་ལན་སི་ཀི་ལ་ཡང་ཏིས་ག་ད་ཁ་ལོ་ང་ཚོ་ཡི་ད་སྐད་ཆ་བཟོ་འདྲ་གལ་ཆེ་བོ་ཞིག་ཕལ་ཆེར་ལབ་མེད་ནའི་བསམ་ད་དེ་རིང་ང་རང་ལྟ་སྟངས་ཅིག་ཡོང་གི་འདུག་བ། ད་དེ་ད་ལྟ་ང་ཚོ་ག་ད་སྐད་ཆ་གལ་ཆེ་བོ་ག་ལབ་ན་ཨ་ནི་ད་ལན་དེ་ད་ནེ་ཊོ་གི་ཚོགས་འདུ་དེ་ག་ད་འབྲེལ་བའི་ཐོག་ནས་ག་ད་ཁ་ལོ་ང་ཚོ་དེ་ཡུཀ་རེན་ཚུར་ལམ་སང་ནེ་ཊོ་ལ་ག་ད་དེ་རིགས་བཅུག་སུ་ཐུབ་ཀྱི་མེད་བ་ནས་ཡང་ག་ད་དེ་ག་ད་བྱེད་ཐུབ་ཀྱི་མེད་བ་ནས་ག་ད་ཕྱོགས་གཞན་མ་གཅིག་ནས་ག་ད་ནེ་ཊོ་ཡིན་ན་ཡང་ག་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ག་ད་རྦད་དེ་མུ་མཐུད་ག་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་རོགས་ཨ་ནི་དེ་རྒྱབ་སྐྱོར་བྱས་ཏེ་ཡིན་གཅིག་མིན་གཅིག་རྒྱལ་ཁ་ཐོབ་པ་དང་མ་ཐོབ་ཐོབ་མ་ཐོབ་ཅིག་ལ་ག་ད་གཞི་བཞག་ནས་དེ་འདྲ་བྱེད་མཁན་མ་ཡིན་པར་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་རྒྱལ་ཁ་ཐོབ་ཀྱི་ཡིན་ན་མིན་ན་གང་ལྟར་རྒྱབ་སྐྱོར་དེ་མུ་མཐུད་བྱེད་ཡིན་པའི་དེ་འདྲའི་གི་རྣམ་འགྱུར་བཟོ་ཞིག་ད་ལན་ད་ལྟ་ཕལ་ཆེར་ནེ་ཊོ་གི་ཚོགས་འདུ་དེ་བརྒྱུད་ནས་གང་ལྟར་ཛེ་ལན་སི་ཀི་ལ་ཕར་བསྟན་མེད་བསམ་དེ་རིང་ང་རང་གི་ད་ལྟ་སྟངས་ཚོར་བ་ཅིག་ཡོང་བསྡད་འདུག་བ། འོ་དེ་ལ་སོང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་དམག་ས་རང་གི་གནས་སྟངས་ཡིན་ན་རེད་ཡང་མིན་ན་དམག་ས་རང་གི་ནང་ལ་ད་ལྟ་ཡུཀ་རེན་གྱི་དམག་མི་ཁ་ནས་ཡང་དེ་འདྲའི་གང་ལྟར་ཕེ་སྐད་ཆ་ཚོར་བཤད་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་དམག་ས་གི་ནང་ལ་དེ་འདྲའི་ཡུཀ་རེན་དམག་མི་ལ་གང་ལྟར་རྒྱལ་ཁ་བཟོ་འདྲ་ཞིག་ཐོབ་པ་ནང་ལྟར་གྱི་ཨ་ནི་ད་ལྟ་ཕར་ཕྱོགས་དེ་ལ་ད་ལྟ་ར་ཤི་ཡའི་དམག་མི་ལ་ཡང་དེ་འདྲའི་གི་ད་ཁ་ལོ་ད་རྒྱལ་ཁ་ལ་ད་འགྲིག་མ་སོང་། གང་ལྟར་ར་ཤི་ཡའི་དམག་མི་ངོས་ནས་གང་ལྟར་ཚུར་ཡུཀ་རེན་དམག་མི་ལ་གང་ལྟར་དཀའ་ངལ་བཟོ་འདྲ་ཅིག་ཡང་མིན་ན་ཡུཀ་རེན་དམག་མི་ཏག་ཏག་བཟོ་ཡོད་དེ་འདྲའི་ཡང་གང་ལྟར་ཕེ་གནས་ཚུལ་བཟོ་འདྲ་ད་ལྟ་ར་ཤི་ཡའི་ངོས་ནས་ཡང་དེ་འདྲའི་གི་གསལ་བསྒྲགས་བཟོ་འདྲ་ཅིག་བྱེད་བསྡད་ཀྱི་ཡོད་རེད་བ། ད་དེ་ཡང་དཔེར་ན་ད་ལྟ་མདང་དགོང་ཐོ་རངས་ད་ང་ཚོ་སྤྱི་ཟླ་7་པ་གི་ད་ལྟ་ཚེས་14་དེ་ཚོ་ནང་ལ་ཨ་ནི་ཡང་ད་ལྟ་ང་ཚོ་ར་ཤི་ཡའི་དེ་རིང་བདེ་སྲུང་ལས་ཁུངས་ཀྱི་མགྲིན་ཚབ་དེ་གིས་ཡང་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན་ཨ་ནི་ད་དེ་ད་ལྟ་མདང་དགོང་ཐོག་ད་ང་ཚོ་ཡུཀ་རེན་ལྷོ་གི་དེ་རིང་ས་ཁུལ་དེ་ཚོ་ཛ་ཕོ་རི་ཤི་ཡའི་ནང་ལ་ཡོད་རྒྱུ་དེ་རིང་ཡུཀ་རེན་གྱི་ད་ང་ཚོ་མཚོན་ཆ་བཞག་ས་ཡི་གང་ལྟར་དམག་སྒར་ཅིག་ལ་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡིན་ལབ་ནས་དེ་འདྲའི་གང་ལྟར་ད་བས་ཁོང་ཚོ་གིས་གསལ་བསྒྲགས་སོགས་བྱས་རེད་བ། ཨ་ནི་གཏོར་སྐྱོན་བཏང་ང་ས་མ་ཕྱིན་གཏོར་སྐྱོན་བཏང་དེ་ལེགས་གྲུབ་ཧང་སང་བྱུང་སོང་ལབ་ནས་དེ་འདྲའི་གང་ལྟར་ད་བས་སྐད་ཆ་ཅིག་ད་ལྟ་ག་ས་ང་ཚོ་དེ་ར་ཤི་ཡའི་ངོས་ནས་བཤད་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་བས་ད་ལྟ་ང་ཚོ་དམག་ས་རང་གི་ནང་ལ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ད་དཔེ་ལམ་སང་དེ་འདྲས་ཀྱི་ད་གནས་ཚུལ་གྱི་བཟོ་འདྲ་འདྲ་བོ་ཡིན་ན་རེམ་དེ་རིགས་འགྱུར་བ་ག་རེ་ག་རེ་འགྲོ་ཡོད་མེད་གསལ་བོ་ཞེ་དྲག་ཟེར་མཁན་གོ་ཚོད་མི་འདུག་བ། ད་གང་ལྟར་རྡོག་རྡོག་ཤོད་ན་གཅིག་ལ་རྒྱལ་ཁ་ཐོབ་ཡོད་དང་ཡང་གཅིག་ཞོ་ཞིག་ཕམ་གྱི་ཡོད་དེ་འདྲའི་གནས་སྟངས་བཟོ་འདྲ་ཞིག་གས་མི་འདུག་རོ་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་ལྟའི་ཆ་ལ་གང་ལྟར་དམག་ས་གི་གནས་སྟངས་ལྟ་བ་ཡིན་ན་ཨ་ནི་ཤུགས་ཆེ་བོ་ཞིག་འཛིང་ཡས་དང་ཨ་ནི་འཛིང་ཡས་འདི་གང་ལ་གང་ལྟར་ཕྱོགས་གཉིས་ཆ་གི་ངོས་ནས་གང་ལྟར་ད་མུ་མཐུད་འཛིང་ཡས་མ་གཏོགས་ཨ་ནི་མཚམས་བཞག་གི་ལབ་ནས་དེ་འདྲས་ཀྱི་རྣམ་འགྱུར་སོགས་ད་ལྟའི་ཆ་ལ་ཕྱོགས་གཉིས་ཆ་གི་ནས་རྩ་བ་ཉིད་ནས་གང་ལྟར་སྤྲད་ཀྱི་མི་འདུག་རོ་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་ངོས་ནས་གང་ལྟར་ད་མུ་མཐུད་འཛིང་ཡས་ཡིན་པའི་དེ་འདྲས་གང་ལྟར་ད་ཕེ་ཁོ་ཚོ་གི་ད་རྣམ་འགྱུར་སོགས་ལ་གང་ལྟར་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་བསྟན་གྱི་འདུག་ད་དེ་རྡོག་རྡོག་བསྟན་ཡས་དེ་གང་ལྟར་ཁོ་ཚོ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཡས་དེ་ཚོ་ཡང་གང་ལྟར་མུ་མཐུད་རྒྱབ་སྐྱོར་བྱེད་ཡས་མེད་དེ་འདྲས་གང་ལྟར་འགྲེལ་བཤད་སོགས་ཅིག་རྒྱབ་བསྡད་འདུག་ཨ་ནི་དེ་རྒྱབ་པ་ཙམ་མ་ཟད་ད་ལྟ་ར་ཤི་ཡའི་ངོས་ནས་ད་གང་ལྟར་ད་ལྟའི་ཆ་ལ་ད་ག་རང་བྱེད་ཀྱི་ཡོད། ད་དཔེར་ན་ད་ལྟའི་ཆ་ལ་ཕེ་དམག་ས་ན་འཛིང་ང་ཙམ་མ་ཟད་ཨ་ནི་ད་ལྟ་ང་ཚོ་ག་རེ་ཟ་དེ་ད་ལྟའི་ཆ་ལ་ད་ང་ཚོ་དམག་ས་ཙམ་མ་ཡིན་པ་དེ་འདྲ་ཡང་ར་ཤི་ཡའི་དེ་འདྲས་ང་ཚོ་ཁ་ལོ་ད་དམག་སྒར་གལ་ཆེ་ཚོ་ནང་ལ་དམག་མི་ལ་སྦྱོང་བརྡར་ཤུགས་ཆེ་བོ་སྤྲད། ཨ་ནི་དེ་འདྲས་སྦྱོང་བརྡར་སྤྲད་ས་ཚོ་ནང་ལ་ཡང་དེ་འདྲས་ར་ཤི་ཡའི་ཏིག་ཙམ་ང་ཚོ་མཐོ་རིམ་གྱི་དཔོན་རིགས་གལ་ཆེ་ཚོ་གང་ལྟར་འགྲོ་བྱས་ཨ་ནི་ཕེ་ནང་ལ་ཏིག་ཙམ་གང་ལྟར་ད་ང་ཚོ་ཁ་ལོ་ད་ཁོ་ཚོ་སེམས་ཤུགས་སྤར་ཡས་སོགས་དང་གང་ལྟར་ཁོ་ཚོ་ལ་གང་ལྟར་དེ་འདྲས་ཀྱི་ད་ཁ་ལོ་གང་ལྟར་ ཁ་ལོ་ད་ང་ཚོ་གཞུང་དང་འབྲེལ་བའི་ཐོག་ནས་སྐད་ཆ་གལ་ཆེ་བ་དེ་ར་ཤི་ཡ་ཟེར་ད་ཅིག་འགྲོ་བསྡད་ཀྱི་རེད་བ། ད་དེ་ཡང་དཔེར་ན་བྱས་ན་མདང་དགོང་དུ་ད་ང་ཚོ་ཁ་སང་དེ་ར་ཤི་ཡ་དེ་ད་དཔོན་རིགས་གལ་ཆེ་བ་ད་ང་ཚོ་ད་སྔོན་མ་ད་ར་ཤི་ཡ་དེ་རིགས་ཀྱི་ད་ང་ཚོ་སྲིད་འཛིན་ཟུར་པ་དེ་ད་ཌི་མི་ཊི་རི་མེ་ཐི་ཝི་ལབ་མཁན་རེད་བ། འོ་ཁོ་ཡང་དེ་ད་མདང་དགོང་དུ་དེ་ར་ཤི་ཡ་དེ་རིགས་ཀྱི་ད་དམག་སྒར་གལ་ཆེ་ཤོས་འགྲོ་ཅན་ཕི་ནང་འཚམས་གཟིགས་སོགས་ཞེ་པོ་བྱས། ཨ་ནི་ཕི་ནང་སྦྱོང་བརྡར་ག་རེ་ག་རེ་བྱས་ཡོད་མེད་ག་ད་ཏིག་ཏག་ག་འགྲོ་ཡ་ར་ཅིག་ཆགས་བསྡད་རེད་བ། འོ་དེ་ཚོ་ཤུགས་ལ་ག་ད་ད་ལྟའི་ཆ་ལ་ག་ད་ད་ར་ཤི་ཡའི་ངོས་ནས་ག་ད་མུ་མཐུད་འཛིང་ཡས་མ་གཏོགས་ཨ་ནི་དེ་འདྲའི་ག་ད་ད་མཚམས་བཞག་ར་སོ་མཚམས་སོ་ར་བཞག་ཡ་ཡིན་ན་ར་ཡང་ན་ག་ད་དཀའ་ངལ་དེ་ག་ད་གྲོས་མོལ་དང་དེ་འདྲའི་སྐད་ཆ་བཤད་ནས་སྐད་ཆ་བཤད་བཤད་བྱས་བགྱིས་ནས་ག་ད་དེ་འདྲའི་གི་ག་ད་སེལ་ཡ་ར་ད་ལྟའི་ཆ་ལ་རྩ་བ་ཉིད་ནས་ག་ད་ཅིག་བྱེད་ཀྱི་མི་འདུག་ར། འོ་དེ་ར་སོང་ད་གང་ལྟར་ག་རེ་ཡིན་ནའང་ག་ད་ད་ལྟའི་ཆ་ལ་ཕེབས་ཏེ་ད་ང་ཚོ་ག་རེ་ཟེར་ན་དེ། དམག་ས་རང་དང་དེར་འབྲེལ་བ་རྒྱུ་ད་ང་ཚོ་དེ་རིང་དེ་འདྲ་ར་ཅིག་ཆགས་བསྡད་འདུག་བ། དེ་ཆ་ནས་ཨ་ནི་ཡང་དེ་མཉམ་དུ་ད་ང་ཚོ་ག་རེ་ཟེར་ན་ཡང་ང་ཚོ་ད་ལྟ་དེ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོན་ཡང་ང་ཚོ་དེ་རིང་ད་གནས་ཚུལ་གལ་ཆེ་ཤོས་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལན་དེ་ད་ང་ཚོ་ར་ཤི་ཡ་ཡུཀ་རེན་གང་ད་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ད་ད་ཁ་ཐོག་ཁ་ལ་འོ་ཚོ་དེ་ཕ་ཡུཀ་རེན་ལ་ག་ད་ད་དེ་རེད་ད་མཚོན་ཆ་སོགས་ལ་བཏང་ང་ད་ད་རོགས་སྐྱོར་ཞེ་པོ་ཞིག་ག་ད་ཅིག་བྱས་རོགས། ཨ་ནི་དེ་བྱས་པ་ཙམ་མ་ཟད་མཐའ་མ་ད་ད་ད་ཡུཀ་རེན་གྱི་ངོས་ནས་དེ་ནས་ང་ཚོ་ག་རེ་ཟེར་ན་དེ་ཨ་རི་གི་ཟེར་རྒྱུ་དེ་རེད་ད་དམག་གི་གནམ་གྲུ་ཞེད་སྣང་སོགས་ད་ད་F-16་ཡང་ག་ད་བཏང་རོགས་བྱས་ནས་དེ་འདྲ་གི་ད་རེ་བ་ཞེ་པོ་ཞིག་ཁ་སང་དུ་བ་ཅིག་བརྒྱབ་རོགས། ཨ་ནི་དེ་བརྒྱབ་པ་ཙམ་མ་ཟད་ག་ད་རྒྱལ་ཁབ་ག་ལ་གང་འཚམ་གྱི་ད་དེ་བས་དེ་བཏང་གི་མེད་བ་ན་ག་ད་ད་དེ་ག་ད་བཏང་ཤེས་མཁན་གྱི་དེ་རིགས་ག་ད་ད་ག་ད་ད་དེ་བཏང་ཤེས་ཀྱི་ཆེད་དུ་ག་ད་ཡུཀ་རེན་གྱི་དམག་མི་ཁ་ཤས་ལ་སྦྱོང་བརྡར་སྤྲད་ཡིན་པའི་དེ་རིགས་ཀྱི་ག་ད་ད་གསལ་བསྒྲགས་སོགས་ལ་གལ་ཆེ་མང་པོ་ཞེ་པོ་ཞིག་ག་ད་དུ་བྱས་སོང་། དཔེར་ན་ང་ཚོ་ཌེན་མཱག་རེད། ད་ད་ནེ་དར་ལན་ཁོང་ཚོ་ག་ནས་འགོ་ས་ཁྲིད་ཅིག་ག་ད་ཞེ་པོ་ཞིག་ག་ད་ད་ག་ད་ད་ཅིག་ཁོང་ཚོ་པའི་ད་ག་ད་དེ་བཏང་ཐུབ་མེད་ན་ག་ད་སྦྱོང་བརྡར་སྤྲད་དེ་འདྲའི་ག་ད་ད་པའི་གསལ་བསྒྲགས་སོགས་ལ་ཞེ་པོ་བྱས་སོང་། ཨ་ནི་དེ་བྱས་པ་ཙམ་མ་ཚད་ད་ད་དེ་ཨ་རི་གི་ངོས་ནས་ག་ད་ཨ་རི་ཁོ་རང་གིས་བཏང་ཐུབ་ཀྱི་མེད་བ་ན་ག་ད་ད་དེ་འདྲའི་ཨ་རི་གིས་བཙོང་བཞག་རྒྱུ་གི་ད་ད་ལྟ་རྒྱལ་ཁབ་ཁ་ཤས་ལ་དེ་འདྲ་ཨ་རི་གི་གནམ་གྲུ་བཞེས་རོགས། འོ་ཁོང་ཚོ་གི་ནས་དེ་ག་སྲིད་ཕར་ཡུཀ་རེན་ལ་བཏང་ཡ་ཡིན་ན་ཨ་ནི་དེའི་སྒང་ལ་ཨ་རི་གི་དེ་འདྲ་གི་ཁ་ལ་ང་ཚོ་ཡི་ད་བཀག་སྡོམ་སོགས་ལ་གལ་མེད། ག་ད་ཁོ་ཚོ་བཏང་ཡ་ཆོག་མཆན་ཚང་མ་སྤྲད་ན་ཡིན་དེ་འདྲའི་སྐད་ཆ་ག་ད་ཨ་རི་སྲིད་འཛིན་བྷའི་ཌེན་གི་ནས་ཁ་སང་དུ་བ་ཅིག་ག་ད་ཅིག་ལབ་སོང་། འོ་དེ་ལབ་པ་ལ་བརྟེན་བྱས་ཨ་ནི་ད་ག་ད་ད་ལྟའི་ཆ་ལ་ད་དེ་F-16་དེ་ཕར་ད་ག་ད་ཡུཀ་རེན་ལ་ག་ད་ད་གང་མགྱོགས་མགྱོགས་ག་ད་བཏང་ཡ་ཡིན་པའི་དེ་འདྲའི་ག་ད་ད་གནས་ཚུལ་སོགས་ད་ལྟའི་ཆ་ལ་ཞེ་པོ་དེང་གི་ཡ་རེད་དེ། ཡང་དེ་ད་མདང་དགོང་དུ་ད་ཨ་རི་གི་དེ་རེད་ད་ང་ཚོ་དམག་དཔོན་གལ་ཆེ་བོ་ཡང་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་ལྟ་གི་དུས་ཚོད་འདི་ལ་ཨ་ནི་ད་ད་ཨ་རི་གི་ཟེར་རྒྱུ་དེ་རིགས་ཀྱི་དམག་གི་གནམ་གྲུ་ཞེད་སྣང་སོགས་F-16་ལབ་མཁན་དེ་ཨ་ནི་ཡུཀ་རེན་ནང་ལ་བཏང་ཡ་གི་དེ་འདྲ་གི་ད་བཏང་ཡ་ནི་ད་ལྟ་གི་དུས་ཚོད་དེ་ལན་པོ་སོགས་ལ་གལ་ཡ་མ་གཏོགས་དོ་ཤན་ད་ལྟ་གི་དུས་ཚོད་ལ་བཏང་ཡ་ན་ཨ་ནི་ད་ཕའི་ནང་ལ་དེ་བེད་སྤྱོད་སོགས་ལ་གལ་ཡ་མ་གཏོགས་དེ་འདྲ་ག་ད་ད་ཁོའི་སྐད་ཆ་བཤད་རེད་བ། ཨ་ནི་དེ་བཤད་ཡ་ག་ལ་ཁོ་རང་གི་རྒྱུ་མཚན་ག་རེ་སྤྲད་ལབ་ན་ཨ་ནི་ད་ལྟ་གི་དུས་ཚོད་ལ་གང་ལྟར་ཕའི་ད་ད་ར་ཤི་ཡའི་ནང་ལ་ཡང་དེ་འདྲའི་ག་ལ་ད་ང་ཚོ་དམག་གི་གནམ་གྲུ་གཏོར་ཐུབ་མཁན་དེ་འདྲ་གི་ད་མཚོན་ཆ་ལབ་དགོས་དེ་འདྲའི་གང་ལྟར་མ་ལག་ཞེད་སྣང་ཚོ་དང་མང་པོ་ཞེ་པོ་ཅིག་གང་ལྟར་ད་ལྟའི་ཆར་ར་ཤི་ཡ་ལ་ཡོད་རེད་སོ། འོ་དེ་འདྲའི་སྐབས་སུ་ཨ་ནི་གང་ལྟར་F-16་དེ་ཅིག་བཏང་ཡ་ཡིན་ན་ཨ་ནི་དེ་གང་ལྟར་ཁ་ལོ་ང་ཚོ་འཕྲོ་བརླག་བཏང་ག་བཏང་རྒྱུ་ར་རེད་དོ། དེ་འདྲའི་གང་ལྟར་སྐད་ཆ་ཅིག་གང་ལྟར་ཁོ་ཡིས་བཤད་བསྡད་འདུག་འོ་དེ་ཚོ་ཤུགས་ལ་ད་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ཨ་རི་གི་ཟེར་རྒྱུ་དེ་ད་དམག་གི་གནམ་གྲུ་དེ་F-16་ལབ་མཁན་དེ་ལམ་སང་ཕར་ད་ད་ཡུཀ་རེན་ལ་དེ་འདྲ་ང་ཚོ་ག་རེ་ད་བཏང་ཡ་ཏིས་གང་ལྟར་ཁག་པོ་བཟོ་འདྲ་ཅིག་ཆགས་བསྡད་འདུག་འོ་ད་སྤྱིར་བཏང་ད་ལན་དེ་གང་ལྟར་གང་མགྱོགས་མགྱོགས་བཏང་ཡ་ཆེད་དུ་དཔེར་ན་དེ་ད་དེང་སང་ཉེ་ཆར་ད་ང་ཚོ་ལི་ཐུ་ནི་ལ་དེ་རེད་ནེ་ཊོ་གི་ཚོགས་འདུ་དེ་ནང་ལ་དེ་རེད་ད་ཡུཀ་རེན་གྱི་བདེ་སྲུང་བཀའ་བློན་གྱི་ངོས་ནས་ཨ་ནི་ཡང་དེ་དང་འབྲེལ་བའི་ཐོག་གླེང་སློང་ཤུགས་ཆེ་བོ་བྱས་སོང་། ད་ཡིད་ཆེས་མཁན་ཞིག་ནུབ་ཕྱོགས་རྒྱལ་ཁབ་དེ་ཚོའི་ངོས་ནས་ཨ་ནི་དེ་གི་གནམ་གྲུ་དེ་གང་ལྟར་ད་ཡུཀ་རེན་ལ་གང་མགྱོགས་མགྱོགས་བཏང་ཐུབ་ལབ་མཁན་དེ་འདྲ་གི་གང་ལྟར་ད་པའི་ཁོ་རང་གི་བསམ་ཚུལ་ཚོ་དང་དེ་འདྲ་གི་ད་དེ་གང་ལྟར་པའི་གླེང་སློང་ཞེ་པོ་ཞིག་ད་བྱས་དེ་ཡིན་ན་ད་དེ་ཆ་ལ་ད་ཨ་རི་དང་ཁོ་ཚོ་ངོས་ནས་ད་དེ་འདྲའི་གང་ལྟར་བསམ་ཚུལ་ཚོ་བྱུང་བ་ཞིག་ཆགས་བསྡད་འདུག་འོ། དེ་ཆ་ནས་ཨ་ནི་ཡང་དེ་མཉམ་དུ་ད་ང་ཚོ་ག་རེ་ཟེར་ན་ཡང་དེ་ད་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དང་འབྲེལ་ཡོད་ན་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལས་ད་ལྟ་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་ང་ཚོ་འཇར་མ་ནི་གི་ནས་ག་ད་ཕར་ཡུཀ་རེན་ལ་ག་ད་ད་ང་ཚོ་དམག་གི་ཐོག་ནས་ཡིན་ད་ནས་ག་ད་མཚོན་ཆ་གི་ཐོག་ནས་རྒྱབ་སྐྱོར་ཞེ་པོ་ཞིག་ག་ད་ད་ལས་ཅིག་བྱས་སོང་། ཨ་ནི་དེ་བྱས་པ་ནང་ལྟར་གྱི་ཨ་ནི་ད་ད་དགོང་དུ་ད་ང་ཚོ་ག་རེ་ཟེར་ན་དེ་འཇར་མ་ནི་གི་གཞུང་གི་ངོས་ནས་ཨ་ནི་ཡང་འགོ་ནས་ཕར་ད་ད་ང་ཚོ་ཡུཀ་རེན་ལ་ག་ད་ད་དམག་གི་ཐོག་ནས་ལག་ཡོང་ག་ད་མཚོན་ཆ་གི་ཐོག་ནས་ག་ད་རྒྱབ་སྐྱོར་ཤུགས་ཆེ་བོ་བྱས་ཡིན་པ་དེ་ག་ད་ད་གསལ་བསྒྲགས་གལ་ཆེ་བོ་ཞིག་ག་ད་ཅིག་བྱས་ཤག་རེད་བ། ད་དེ་ཡང་རྡོག་རྡོག་ག་རེ་བྱས་ལབ་ན་ཨ་ནི་ག་ད་འཇར་མ་ནི་གི་ངོས་ནས་ཨ་ནི་ད་ག་ད་མཚོན་ཆ་གི་ཐོག་ནས་དེ་ནས་ང་ཚོ་ག་ལ་ད་ཨ་རི་གི་ཌོ་ལར་དེ་ད་དུང་ཕྱུར་19་ཡི་དེ་འདྲའི་ག་ད་མཚོན་ཆ་ཅིག་ཕར་ད་ཡུཀ་རེན་ལ་བཙོང་གི་ཡིན་ལབ་རེད་བ། ཨ་ནི་དེ་བཙོང་ཡ་ལ་ཡང་མ་ད་ཕར་ད་ག་ད་སྤྲད་རེད་བ། ཨ་ནི་དེ་སྤྲད་ཡ་དེ་ཡང་ད་ག་ད་བས་དེ་ལམ་སང་ད་ལས་ད་ད་ར་ཤི་ཡ་ཡུཀ་རེན་གྱི་དམག་ཙམ་མ་ཡིན་པ་ཨ་ནི་ད་ད་མ་འོངས་པ་ག་ད་ཡུཀ་རེན་དེ་ཡང་ག་ད་ད་སྲུང་སྐྱོབ་ཡག་པོ་བྱེད་ཡང་ན་མ་འོངས་པ་ཡུཀ་རེན་གྱི་བདེ་འཇགས་ཀྱི་ཆེད་དུ་ཨ་ནི་ག་ད་དེ་ད་མཚོན་ཆ་བཙོང་བའི་ལ་ཡང་མཚོན་ཆ་དེ་ག་ད་བཏང་ཡ་ཁོ་ཚོ་གི་ད་འགོ་བཙུགས་ཡིན་ལབ་རེད་བ། ཨ་ནི་དེ་གི་མཚོན་ཆ་དེ་ག་ད་མཐའ་མ་དེ་ག་ད་ད་མཇུག་ད་བཏང་ཡ་ད་ག་ད་ཚོང་ག་ད་ད་མཇུག་ག་རེ་རེད་ཟེར་ན་ཨ་ནི་2027་སྐབས་སུ་ག་ད་དེ་མཇུག་སྒྲིལ་བ་བྱེད་ཀྱི་ལབ་མཁན་དེ་འདྲའི་ག་ད་ད་མདང་དགོང་ད་ཕའི་གསལ་བསྒྲགས་གལ་ཆེ་བོ་ཅིག་བྱས་ཅིག་ཆགས་བསྡད་འདུག་བ། འོ་དེ་ར་སོང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆར་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ལབ་དགོས་རེད། ཡང་མ་ནེ་ཊོ་ཡང་མ་ཨ་རི་ཁོང་ཚོ་གི་ངོས་ནས་ཨ་ནི་ད་ལྟ་རང་གི་གང་ལྟར་དམག་ལ་ད་གང་ལྟར་ད་རྒྱལ་ཁ་ཞིག་ཐོབ་པའི་ཆེད་དུ་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་བྱས་པ་ཙམ་མ་ཟད་ཨ་ནི་མ་འོངས་པ་ཡང་གང་ལྟར་ཡུཀ་རེན་དེ་གང་ལྟར་ད་ མུ་མཐུད་རང་བཙན་གྱི་རྒྱལ་ཁབ་ཞིག་གནས་ཐུབ་པ་རེད་བ། རང་བཙན་གྱི་རྒྱལ་ཁབ་ཞིག་གནས་ཐུབ་པ་ཙམ་མ་ཟད་ར་ཤི་ཡའི་དགྲ་བོ་ཡིན་ན་ཡང་གང་ལྟར་སྤྱིར་བཏང་རྒྱལ་ཁབ་གཞན་མ་ཅིག་གང་ལྟར་ཡུཀ་རེན་ལ་གང་ལྟར་ད་དེ་འདྲ་གི་བཙན་འཛུལ་བཟོ་འདྲ་བྱས་རྗེས་ཡང་ཡུཀ་རེན་ས་ཆ་བཟོ་འདྲ་ཞིག་གང་ལྟར་འཕྲོག་མ་ཐུབ་པའི་དེ་འདྲའི་གང་ལྟར་ད་གང་ལྟར་འཆར་གཞི་ཡིན་ན་ཡང་དེ་འདྲའི་གང་ལྟར་ད་ཐབས་ཇུས་ཞིག་སྣ་ཚོགས་ཤིག་བཏིང་གི་ཡོད་དེ་ད་ལྟའི་ཆར་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་བྱས་ན་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་ཟེར་ན་དེ་ར་ཤི་ཡ་ན་ད་ལྟ་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཞིག་ཆགས་བསྡད་འདུག་ཨོ། དེ་བྱས་ན་ཨ་ནི་ཡང་དེ་མཉམ་དུ་ད་ང་ཚོ་ག་ཟེར་ད་དེ་རིང་ད་ལྟ་དེ་ལ་ཡང་ང་ཚོ་ད་ལྟ་དེ་ད་ལྟ་ར་ཤི་ཡ་དང་ད་ལྟ་ང་ཚོ་ད་ལྟ་ར་ཤི་ཡའི་གཞུང་དང་ད་ཝེག་ནེར་གཉིས་བར་དེ་དེ་འདྲ་གི་ད་ཝེག་ནེར་ཚོགས་པ་གཉིས་བར་དེ་འདྲ་རྙོག་དྲ་ཅིག་ཨོ་ཡང་དེའི་རྙོག་དྲ་དེ་སྐོར་ཡང་དེ་རིང་ད་ལྟ་ཐུང་ཐུང་ཅིག་མགོ་ཅིག་ཚིག་ན་བསམ་སོང་ཨོ། ད་དེ་ག་རེ་མགོ་ཚོས་འདུག་ལབ་ན་ཨ་ནི་ད་དེ་ད་ལྟ་ཁ་སང་དུ་ད་ལྟ་ང་ཚོ་ཝེག་ནེར་ཚོགས་པ་ཁེངས་ནས་དེ་ར་ཤི་ཡའི་གཞུང་ལ་ག་ད་ངོ་རྒོལ་ལབ་དེ་རིགས་ག་ད་གྱེན་ལོག་བཟོ་འདྲ་བྱས་པའི་རྗེས་ནས་ཨ་ནི་ཝེག་ནེར་ཚོགས་པ་དེ་ཡང་སྙིང་ག་པར་ཡོད་དམ་མེད་ཡང་མིན་ན་ཝེག་ནེར་ཚོགས་པ་གི་ད་ལས་ཀ་ག་རེ་ག་རེ་བྱེད་རེད་ཡང་མིན་ན་ཁོ་ཚོ་ཡུཀ་རེན་ནང་ལ་འཛིང་གི་ཡོད་མ་རེད་འཛིང་གི་ཡོད་དམ་མེད་ལ་དེ་འདྲའི་ག་ད་ད་གནས་ཚུལ་གི་བཟོ་འདྲ་ཡང་དེ་འདྲའི་ག་ད་རྙོག་དྲ་ཞེ་པོ་ཞིག་ག་ད་ད་ཅིག་ཡོང་བསྡད་རེད་བ། ཨ་ནི་ད་ཡོང་བསྡད་པ་ནང་ལྟར་གྱི་ད་ལྟ་ཁ་སང་དུ་ད་ལྟ་ང་ཚོ་འདི་ག་རེ་ཟ་ད་ལྟ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་ངོས་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ལྟ་ཝེག་ནེར་ཚོགས་པ་གི་ད་ལྟ་དམག་མི་ག་ལ་གང་འཚམ་ཞིག་ད་ལྟ་བེ་ལ་རུ་ནང་ཡར་ཟེར་བ། ཨ་ནི་ཡོད་པ་ཙམ་མ་ཟད་འདི་དམག་མི་ཚོགས་པ་བཙུགས་མཁན་ནས་ཨ་ནི་བེ་ལ་རུ་གི་དམག་མི་ལ་ག་ད་སྦྱོང་བརྡར་ཚུར་སྤྲད་ཀྱི་ཡིན་ལབ་མཁན་དེ་རིགས་ག་ད་ཁོ་ཡི་ད་ཕའི་གསལ་བསྒྲགས་བཟོ་ཞིག་ཁ་སང་དུ་བ་ཅིག་བྱས་སོང་ཨ། འོ་དེ་བྱས་པ་ནང་ལྟར་གྱི་ཨ་ནི་ད་ད་ལྟ་མདང་དགོང་དུ་གཞི་ནས་ད་ལྟ་ང་ཚོ་བེ་ལ་རུ་གི་དེ་རིགས་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་དེ་ལྟ་བརྙན་ཐུང་ཡང་བསྟན་གྱི་བརྙན་ཐུང་ག་རེ་བསྟན་ལབ་ན་ཨ་ནི་ཝེག་ནེར་གྱི་དམག་མི་ངོས་ནས་ཨ་ནི་བེ་ལ་རུ་གི་དམག་མི་ལ་དེ་ནས་ཀྱི་སྦྱོང་བརྡར་སོགས་སྤྲད་ཀྱི་ཡོད་དེ་རིགས་ག་ད་ལྟ་བརྙན་ཐུང་ཅིག་བསྟན་ཡོད་འདྲ་བོ་ཅིག་ཆགས་ཀྱི་འདུག་བ། ད་ཡང་དེ་བརྙན་ཐུང་བསྟན་པ་ཙམ་མ་གཏོགས་ཡང་དངོས་གནས་ཚུལ་གྱི་ཝེག་ནེར་ངོས་ནས་དེ་འདྲ་གི་ད་ར་ཤི་ཡ་ཁ་ས་དེ་བེ་ལ་རུ་གི་དམག་མི་ལ་སྦྱོང་བརྡར་སྤྲད་ཀྱི་ཡོད་དམ་མེད་ལབ་མཁན་དེ་ད་ལྟ་ང་ཚོ་ར་སྤྲོད་ཞེ་དྲག་བྱེད་ཐུབ་ཡས་ཡོད་མ་རེད་བ། ད་དེ་ར་སྤྲོད་བྱེད་ཐུབ་ཡས་མེད་པའི་གནད་འགག་དེ་ག་པར་ཐུག་ལབ་ན་ཨ་ནི་ད་ལྟ་མདང་དགོང་དུ་ཕེབས་ད་བརྙན་ཐུང་དེ་གི་ནང་ལ་སྤྱིར་བཏང་ད་ལྟ་ང་ཚོ་ག་རེ་ཟ་དེ་བེ་ལ་རུ་གི་དམག་མི་བཟོ་འདྲ་ཁ་ཤས་ཤིག་ལ་གང་ལྟར་དེ་སྦྱོང་བརྡར་སྤྲད་ཡོད་རེད་བ། ཨ་ནི་ད་དེ་ནང་ལ་ཁྱད་པར་ག་རེ་ལབ་ན་ཁྱད་པར་ག་རེ་ཡོད་ལབ་ན་ཨ་ནི་སྦྱོང་བརྡར་སྤྲད་ས་གི་དམག་མི་དེ་ཚོ་དངོས་གནས་དེ་རིང་ཁ་རས་ཀྱི་བཟོ་འདྲ་ད་ཚོ་གས་དགོས་གས་མ་རེད་བ། ཡིན་ན་སྦྱོང་བརྡར་སྤྲད་མཁན་གྱི་དམག་མི་དེ་ཚོ་དངོས་གནས་ཡང་དེ་རིང་ང་ཚོ་ད་ཁ་རས་ཀྱི་བཟོ་འདྲ་གང་ལྟར་ཁོ་གདོང་པ་ཚང་མ་ཅིག་དེ་ཚེ་བར་བཏུམ་ཤར་བ། འོ་དེ་འདྲའི་གནས་སྟངས་ཅིག་ལ་གཞི་བྱས་ན་གདོང་པ་བཏུམ་མཁན་ཚོ་གང་ལྟར་ད་ཝེག་ནེར་གྱི་དམག་མི་ཚོ་རེད་ཟེར་ད་ལབ་ཀྱི་ཡོད་དེ་ཡིན་ན་དེ་དངོས་གནས་ཚོ་ཡིན་དང་མིན་ད་ལྟ་གསལ་བོ་གས་ཡོད་མ་ག་ས་ང་ཚོ་གདོང་པ་གཙང་མ་ཙམ་ཀྱང་གས་མཐོང་གི་ཡོད་མ་རེད། དངོས་གནས་ཚོ་ཁོ་ཝེག་ནེར་ཡིན་མིན་གས་ཁོ་ཧེ་ས་བས་དེ་ང་ཚོ་ལམ་སང་གསལ་བོ་ཧ་གོ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་མ་གང་ལྟར་ད་ལྟའི་ཆར་དེ་འདྲས་ཀྱི་ད་གནས་ཚུལ་བཟོ་བ་ཞིག་དེ་ཆགས་བསྡད་འདུག་བ། ཨ་ནི་དེ་འཐེན་པ་ཙམ་མ་ཟད་ཨ་ནི་ད་ཕེ་རེ་ད་ང་ཚོ་ག་རེ་ཟ་དེ། ད་ལྟ་སྦྱོང་བརྡར་སྤྲད་ས་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་བེ་ལ་རུ་གི་དམག་མི་ཁ་ཤས་ཀྱིས་ནས་དེ་རིགས་ཀྱི་བསམ་ཚུལ་ཚུར་བཤད་ཤེས་ཀྱི་རེད། ག་རེ་བཤད་ལབ་ན་ཨ་ནི་ད་ཝེག་ནེར་དམག་མི་ཚོ་གིས་ནས་ང་ཚོ་ལ་རྦད་དེ་སྦྱོང་བརྡར་དཔེ་ཡག་པོ་སྤྲད་འདུག་ཁོང་ཚོ་ལ་རྦད་དེ་ད་དཔེ་ཉམས་མྱོང་ཞེ་པོ་འདུག་ད་ཉམས་མྱོང་དེ་རྦད་དེ་ཁོང་ཚོ་རྦད་དེ་ད་ད་ག་སེ་ང་ཚོ་རྦད་དེ་ཁ་ལོ་ད་དེབ་ནང་ལ་སྦྱང་ང་ཙམ་མ་ཡིན་པ་རྦད་དེ་དངོས་གནས་ཚུལ་གང་ལྟར་དམག་ལ་འགྲོ་རྒྱུ་ད་དུང་ད་ལས་ཡུཀ་རེན་ལ་ཁོ་ཚོ་འཛིང་ང་རུ་བ་འོ་དམག་ནང་ལ་འགྲོ་རྒྱུ་དེ་འདྲ་གི་ཉམས་མྱོང་ད་ཞེ་པོ་འདུག་ཟེར། དེ་ཡོད་ཙམ་མ་ཟད་ཨ་ནི་ད་ལྟ་ཝེག་ནེར་གྱི་གང་ལྟར་ད་དམག་མི་ཚོ་ལ་གང་ལྟར་སློབ་སྦྱོང་ཡང་ཞེ་པོ་འདུག་ཟེར་བ། འོ་ཁོང་ཚོ་ངོས་ནས་ང་ཚོ་ལ་སྦྱོང་བརྡར་ཞེ་པོ་ཡག་པོ་ཞིག་སྤྲད་ཀྱི་འདུག་ནས་དེ་རིགས་ཀྱི་བསམ་ཚུལ་སོགས་ཅིག་གང་ལྟར་བཤད་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་མདང་དགོང་དང་ཡང་དེ་འདྲས་ཀྱི་ད་ཏིས་བརྙན་ཐུང་རྙོག་དྲ་ཅན་ལོ་ཡང་ཏིས་བརྙན་ཐུང་ཚད་ཁྱད་མཚར་བོ་ཞིག་འཐེན་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་ད་ང་ཚོ་ག་རེ་ཟེར་ད་དེ་དངོས་གནས་ཚུལ་ད་ལྟ་ཝེག་ནེར་གྱི་ངོས་ནས་དེ་འདྲས་ཀྱི་ད་བེ་ལ་རུ་ལ་ད་ལྟ་བེ་ལ་རུ་གི་དམག་མི་ལ་སྦྱོང་བརྡར་སྤྲད་ཀྱི་ཡོད་དང་མེད་དེ་ད་ད་རུང་ད་ལྟ་ང་ཚོ་སང་ཉིན་གནངས་ཉིན་སུ་ད་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ད་ང་ཚོ་ར་སྤྲོད་འདྲ་བོ་བྱས་རེད་མ་ག་ད་ད་གསལ་བོ་བཟོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ཨ་ནི་ད་དེ་མཉམ་ཡང་ད་ལྟ་ང་ཚོ་མཐའ་མ་དེ་ལ་ད་ལྟ་ང་ཚོ་ད་ཝེག་ནེར་ཚོགས་པ་དེ་ད་ག་རེ་ད་ད་ལྟའི་ཆ་ལ་ག་རེ་ཡིན་ནའང་མ་ན་ག་ད་ད་ཝེག་ནེར་ཚོགས་པ་ཡི་ད་ལྟ་ང་ཚོ་འགོ་ཁྲིད་ད་ལྟ་པུར་ཀོ་ཤུན་དང་འབྲེལ་བའི་ཐོག་ནས་ཡང་ང་ཚོ་ཐུང་ཐུང་ཅིག་མགོ་ཅིག་ཚིག་ན་བསམ་འདུག་བ། ད་དེ་ག་རེ་འགོ་ཚུགས་འདུག་ལབ་ན་ཨ་ནི་ད་དེ་ད་ལྟའི་ཆ་ལ་ད་ང་ཚོ་ག་རེ་ཟེར་ན་དེ་ད་པུར་ཀོ་ཤུན་ལབ་མཁན་དེ་ད་ད་ར་ཤི་ཡའི་ནང་ལ་ཡོད་རེད་ཡ་རེད་ཡང་མ་ད་ད་བེ་ལ་རུ་ནང་ཡོད་ལབ་མཁན་དེ་ད་ད་ལྟའི་ཆ་ལ་རྩ་བ་ནས་གསལ་བོ་ཡོང་གི་ཡོད་མ་རེད། རེད་བ། ཨ་ནི་ཁ་ཤས་ལ་ནི་ད་ད་ལྟའི་ཆ་ལ་ཁོ་ར་ཤི་ཡ་ནང་ཡོད་ལབ་རེད་བ། ཡང་མ་ནི་ཁ་ཤས་ལ་ནི་ཁོ་བེ་ལ་རུ་ནང་རེད་བ། ཨ་ནི་ཁ་ཤས་ལ་ཡ་ད་ཁ་ཤས་ལ་ཡང་ད་ལྟ་ཁ་སང་ང་ཚོ་དེ་ར་ཤི་ཡའི་ནང་ལ་ཡོད་རྒྱུ་ཡང་ད་ལྟ་ང་ཚོ་གསར་ཁང་ལ་ཡང་ད་ལྟ་ང་ཚོ་ཏིག་ད་ཁ་ལོ་ད་མི་མང་མང་པོ་ཤོས་ཤིག་བསམ་ཚུལ་ག་ལ་ཟེར་ན་ཨ་ནི་པུར་ཀོ་ཤུན་སྔ་ས་ཤི་ཚར་ལབ་ད་དོ་དོ་ཤོད་ན་པུ་ཏིན་གྱིས་སྔ་ས་ནས་བསད་ཚར་ལབ་མཁན་དེ་འདྲའི་ད་ལྟའི་ཆ་ལ་གནས་ཚུལ་བཟོ་ཅིག་ཡོང་བ་ཞིག་ཆགས་ཀྱི་འདུག་བ། ཨ་ནི་ད་དེ་མཉམ་ཡང་ད་ལྟ་ཁ་ཤས་ཀྱིས་ནི་པུར་ཀོ་ཤུན་དེ་བེ་ལ་རུ་ནང་ཡོད་ཟེར་བ། ཨ་ནི་དེ་འདྲ་ཡོད་པའི་པར་བཟོ་ཡང་ད་ངོ་ཐོག་ཅིག་འཐེན་རེད། པར་ག་རེ་འཐེན་ལབ་ན་ཨ་ནི་ད་ལྟ་ང་ཚོ་དེ་ག་རེ་ཟ་བེ་ལ་རུ་ད་ལྟ་དེ་ཝེག་ནེར་འགོ་ཁྲིད་ད་ལྟ་པུར་ཀོ་ཤུན་དེ་རེད་ད་ང་ཚོ་ཉལ་ཁྲི་འདྲ་བོ་ཞིག་སྒང་ལ་བསྡད་ཡོད་དེ་རེད་གང་ལྟར་པར་བཟོ་འཐེན་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཨ་ནི་ཁོ་ཡང་བེ་ལ་རུ་ནང་ཡོད་པའི་བཟོ་དེ་འདྲའི་ག་ད་གནས་ཚུལ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའང་མ་ག་ད་ད་ལྟའི་ཆ་ལ་ད་ལྟ་ང་ཚོ་ད་ལྟ་ར་ཤི་ཡའི་དམག་མི་ཚོགས་པ་ཞེད་སྣང་ཚོ་ཝེག་ནེར་ཡིན་ནའང་རེད། ཡང་མ་ད་ལྟ་ཝེག་ནེར་འགོ་ཁྲིད་ད་ལྟ་པུར་ཀོ་ཤུན་དེ་དང་ད་ག་པར་ཡིན་མིན་ཡང་མ་ཁོང་ཚོ་གི་ལས་ཀ་ག་རེ་ག་རེ་བྱེད་མིན་ད་ལྟའི་ཆ་ལ་རྦད་དེ་གསལ་བོ་ཞིག་གས་མི་འདུག་རུ་བ། ཨ་ནི་ད་དེ་ཚོའི་སྐོར་ལ་ད་ད་རུང་ད་ལྟ་ང་ཚོ་སང་ཉིན་གནངས་ཉིན་སུ་ད་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ནས་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རུ་བ། དེ་བྱས་ན་ད་དེ་རིང་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ད་ལྟ་ར་ཤི་ཡ་ནི་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་དང་འབྲེལ་བ་རྒྱུག་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རུ་བ། དེ་བྱས་ཨ་ནི་ད་དེ་ཡང་དེ་རིང་ད་ལྟ་ང་ཚོ་འདི་ལ་གནད་དོན་གྱི་གནད་དོན་གཉིས་པ་དེ་ད་ག་རེ་སྐོར་ལ་བྱེད་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ཡང་དེ་ལྟ་ཐའེ་ཝན་དང་དེ་འབྲེལ་བ་གྱི་སྐོར་ལ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ང་ཚོ་ཐའེ་ཝན་དང་འབྲེལ་བ་ཡོད་ད་སྐོར་ལ་ད་ང་ཚོ་ད་ཁ་ལོ་དེ་འདྲ་གི་ད་གནས་ཚུལ་འདྲ་བོ་དེ་ག་རེ་ཐོན་གྱི་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་ཐོག་ད་ལྟ་ང་ཚོ་ཨ་རི་གི་དེ་རིང་ད་ང་ཚོ་དམག་དཔོན་གལ་ཆེ་ད་ལྟ་མག་མི་ལི་ལབ་མཁན་དེ་རིང་དམག་དཔོན་ཅིག་འོ་ཁོ་གི་ངོས་ནས་ད་ལྟ་ང་ཚོ་ཨ་རི་གི་ད་གཞུང་དང་ཡང་མིན་ན་ད་ལྟ་ཨ་རི་གི་བདེ་སྲུང་ལ་ད་ལྟ་པེན་ཊ་གོན་གཉིས་ཆ་ལ་གང་ལྟར་ད་གནོན་ཤུགས་ཁོ་ཚོ་ཤུགས་ཆེ་ཞེ་པོ་ཞིག་སྤྲད་ཀྱི་རེད་བ། ད་དེ་གནོན་ཤུགས་ག་རེ་སྤྲད་ལབ་ན། ཨ་ནི་ད་གང་ལྟར་ད་ལྟ་རང་ལ་ཡང་མིན་གང་ལྟར་ད་བས་དེ་གང་མགྱོགས་མགྱོགས་གང་ལྟར་ཨ་རི་ཞིག་ནས་གང་ལྟར་ཐའེ་ཝན་ལ་མཚོན་ཆ་དེ་མགྱོགས་པོ་ཞེ་པོ་བཏང་དགོས་འདུག་ལ། ད་དོ་དོ་ཤོད་ན་ཨ་ནི་མཚོན་ཆ་བཏང་ང་ཚོ་གང་ལྟར་དེ་རྗེས་ལུས་བཟོ་རོགས་ཐེབས་ཡ་ལ་ཡང་མིན་མཚོན་ཆ་བཏང་ང་ཚོ་གང་ལྟར་ཏག་ཏག་དུས་ཚོད་ལ་བཏང་མ་ཐུབ་ན་རྒྱལ་སྤྱི་རྒྱ་མ་འོངས་པ་ཐའེ་ཝན་ལ་དཀའ་ངལ་ཞེ་པོ་ཞིག་འཕྲད་ས་རེད་ལབ་ཀྱི་དེ་འདྲའི་གང་ལྟར་ད་ཁོ་རང་གི་བསམ་ཚུལ་བཤད་བསྡད་ཀྱི་རེད་བ། ཨ་ནི་དེ་ཁོ་རང་གི་བསམ་ཚུལ་བཤད་དང་ད་གཞི་རྩ་དེ་ག་བ་ག་རེ་བྱས་ལབ་ན། ཨ་ནི་ད་དེ་ད་ལྟའི་ཆ་ལ་གང་ལྟར་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་བཙན་འཛུལ་བྱེད་རེས་བཟོས་བཙན་འཛུལ་བཟོ་ར་བྱས་ཡིན་ན་རེད། ཡང་མིན་ན་གང་ལྟར་ཐའེ་ཝན་དེ་གང་ལྟར་ད་ཟ་ཡས་ཀྱི་དེ་འདྲའི་གང་ལྟར་འཆར་གཞི་བཟོ་ར་དང་གང་ལྟར་ཁོ་གང་ལྟར་དེ་འདྲའི་གྲ་སྒྲིག་བྱེད་རྒྱ་ནག་བྱེད་རེད་བ། འོ་དེ་ཚོ་ལ་གཞི་བཞག་བྱས་ནས་ད་ལྟ་ད་དམག་དཔོན་དེ་དེ་རིགས་བསམ་ཚུལ་བཤད་ཀྱི་རེད་བ། ཨ་ནི་དེ་བསམ་ཚུལ་བཤད་པ་ཙམ་མ་ཟད་ཨ་ནི་ད་མཚོན་ཆ་དེ་ཡང་ཡིན་གཅིག་མཁན་གཅིག་གང་ལྟར་ད་ང་ཚོ་གྲུ་གཟིངས་ནས་ཚུར་ཞུས་ནས་ད་དེ་རིགས་མཚོན་ཆ་ད་བམ་བྱེད་ཚོར་བ། འོ་དེ་འདྲ་བཏང་ཐུབ་མཁན་ད་དེ་རིགས་མཚོན་ཆ་དེ་བཏང་དགོས་འདུག་ལ། ད་དོ་ཆ་ན་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཨེན་ཊི་ཤིབ་ལབ་དགོས་རེད། ཨེན་ཊི་ཤིབ་མི་སེལ་ལ་ད་དོ་གྲུ་གཏོར་མཁན་རེད་བ། འོ་དེ་འདྲ་ཞེ་པོ་ཞིག་བཏང་དགོས་འདུག་ལ། ནི་དེ་འདྲ་གི་བསམ་ཚུལ་ཞེ་པོ་ཞིག་སླེབས་ཡ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་དུང་གྲུ་གཟིངས་ལབ་སྐབས་སུ་ད་དེ་ཐད་ཀར་ག་རེ་འབྲེལ་བ་ཆགས་ལབ་ན། ཨ་ནི་གལ་སྲིད་ད་ལྟ་རྒྱ་ནག་དགྲ་བོ་གི་ངོས་ནས་ཐའེ་ཝན་ལ་བཙན་འཛུལ་བཟོ་རོགས་བྱས་ཡང་མིན་ན་ཐའེ་ཝན་ཟ་ག་རོགས་ཡོད་ན། ཨ་ནི་དེ་ལམ་པ་དེ་ད་མཚོ་ཆགས་བསྡད་ཡོད། མཚོ་མ་གཏོགས་པ་དེ་སྐམ་ས་རུ་ཅི་ནས་གས་ཡོང་ས་ཟེར་མ་རེད་བ། འོ་དེ་འདྲ་སོང་ད་མཚོ་ཡོང་སྐབས་སུ་ད་གྲུ་གཟིངས་གལ་ཆེ་ཆགས་བསྡད་ཡོད་རེད་བ། འོ་དེ་གཏོར་བས་ཀྱང་ད་ལྟའི་ཆ་ལ་གང་ལྟར་དེ་འདྲ་ཅིག་ཡིན་གཅིག་མཁན་གཅིག་བྱེད་དགོས་འདུག་ལབ་ནས་ཁོ་རང་གི་དེ་འདྲ་གི་བསམ་ཚུལ་ཤུགས་ཆེ་བོ་ཞིག་སླེབས་ཡ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་སྤྱིར་བཏང་དེ་ད་ང་ཚོ་ག་རེ་ཟེར་ད་དེ་དེ་ད་ག་རེ་ཟེར་དེ་ད་ལྟ་ཨ་རིའི་ཁ་ནས་སྤྱིར་བཏང་ད་ལྟ་ཐའེ་ཝན་ལ་མཚོན་ཆ་བཙོང་བ་ཡིན་ན་རེད། ཡང་མིན་ག་ད་ལྟ་ཐའེ་ཝན་ལ་མཚོན་ཆ་མང་ཤོས་བཙོང་མཁན་དེ་གང་ལྟར་ཨ་རི་ཅིག་གང་ལྟར་ཅིག་ཆགས་བསྡད་ཀྱི་ཡ། དེ་ཡིན་ན་ད་ལྟ་ཨ་རིའི་ཁ་ནས་གང་ལྟར་དེ་འདྲ་གི་མཚོན་ཆ་བཙོང་བ་ཡི་དེ་འདྲ་གི་གན་རྒྱ་སོགས་ལ་བཞག་ཚར་རྒྱུ་རེད་བ། ཡང་མིན་ན་མཚོན་ཆ་བཙོང་བ་དེ་འདྲ་གང་ལྟར་ད་ཕའི་འབྲེལ་ཡ་བཞག་རྒྱུ་མང་པོ་ག་ལ་གང་ཚང་ནས་ད་རུང་ཡང་པ་དེ་རྗེས་ལུས་སུ་ལ་ཐེབས་ཡོད་པའི་དེ་འདྲ་གང་ལྟར་ད་གནས་ཚུལ་ཚོ་ལ་ད་ཁ་སང་དུ་ཡོང་གི་རེད་བ། འོ་དེ་ཚོ་ལ་བརྟེན་བྱས་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་གང་མགྱོགས་མགྱོགས་ཅིག་གང་ལྟར་མ་བྱས་པ་ན་ད་བས་དེ་ཅིག་རྗེས་ལུས་སུ་ཐོན་ན་རྒྱ་སྐྱེད་རྒྱ་མ་འོངས་པ་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་འདུག་དེ་འདྲའི་གང་ལྟར་ཁོ་རང་གི་བསམ་ཚུལ་བཤད་ཅིག་ཆགས་འདུག་བ། ད་དེ་ཡང་ད་ལྟ་ངས་ལ་བཤད་པ་ནང་ལྟར་གྱི་གང་ལྟར་ད་ལྟའི་ཆ་ལ་ད་རྒྱ་ནག་གི་ནང་ལ་ཐའེ་ཝན་བཙན་འཛུལ་བྱས་ཐའེ་ཝན་དཔུང་འཇུག་བྱས་ཀྱི་གྲ་སྒྲིག་ཞེ་པོ་ཞིག་བྱས་ཡོད་རེད་བ། ཨ་ནི་འདི་གྲ་སྒྲིག་བྱས་དང་ད་ད་ལྟའི་ཆ་ལ་ད་རྒྱ་ནག་གི་ནས་ཐའེ་ཝན་གྱི་བར་སྣང་ནང་ལ་ད་རྒྱ་ནག་གི་དམག་གི་གནམ་གྲུ་དེ་འདྲ་མ་འདྲ་འཕུར་རེད། ཨ་ནི་གྲུ་གཟིངས་དུ་འདྲ་མ་འདྲ་ལོན་གང་ལྟར་ཁོང་ཚོ་གི་ད་སྤྱིར་བཏང་ཐའེ་ཝན་ལ་སྡིགས་ར་སོགས་དང་ཉེན་བརྡ་སྤྲད་ཆེད་དུ་འཕུར་ཡོང་གི་ཡོད་རེད། དེ་ནི་ངའི་གནས་ཚུལ་ཁོང་ཚོ་གི་ད་ལྟ་ཞིབ་བྱས་ཡོད་རེད་བ། ད་མ་འོངས་པ་གལ་སྲིད་ཐའེ་ཝན་ལ་དཔུང་འཇུག་བྱས་ན་ཐའེ་ཝན་ལ་བཙན་འཛུལ་བྱས་ན་ཨ་ནི་དེ་ག་འདྲ་བྱེད་དགོས་འདུག་ཟེར་བ། ཨ་ནི་དེ་བྱེད་དགོས་དུས་འཆར་གཞི་ག་རེ་བཏིང་འདུག་ཨ་ནི་དེ་བྱེད་དགོས་དུས་ཐའེ་ཝན་ག་འདྲ་མཐའ་འགོག་དགོས་འདུག་ཡང་མིན་ཐའེ་ཝན་གྱི་དམག་སྒར་གལ་ཆེ་ག་བ་ག་བ་ཡིན་མིན་དེ་ཚོ་ལ་ལྟ་ག་ཞིག་ཏུ་ཁོང་ཚོ་ད་དེ་ཚོ་ལྟ་ཡ་ཞིག་ད་ནི་ཁོང་ཚོ་ཅིག་བྱེད་དེ་རེད་བ། འོ་དེ་ཚོ་རྒྱུ་མཚན་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་གང་ལྟར་དེ་འདྲས་ཀྱི་ད་ཕའི་ཨ་རི་ནང་ལ་དེ་འདྲས་ཀྱི་གང་ལྟར་དམག་དཔོན་དེ་བསམ་ཚུལ་ལས་རོགས་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་གལ་ཆེ་བོ་ཞིག་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ད་མ་འོངས་པ་ལ་འོ་རེད། ཡང་མིན་ན་གང་ལྟར་ད་ད་ལྟའི་ཆ་ལ་ད་ཐའེ་ཝན་ལ་དཀའ་ངལ་ཞིག་ག་རེ་ཡོང་གི་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ད་ལྟ་རིང་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དེ་འདྲས་ད་དམིགས་ཡུལ་ཡང་མིན་ན་ཁོ་བོའི་དེ་འདྲས་ད་ཁ་ལོ་ད་ཁོ་རང་སྲིད་འཛིན་བྱས་དེའི་གི་ནང་ལ་དེ་འདྲས་ཀྱི་ད་ལས་ཀ་གལ་ཆེ་ལས་འགན་གལ་ཆེ་ཁོས་ག་རེ་བྱས་ན་ཐའེ་ཝན་དེ་རྒྱ་ནག་ལ་ཁོས་ཚུར་ལེན་གྱི་ལབ་ཡོད་རེད་བ། ཨ་ནི་དེ་ལེན་དེ་ཡང་པ་དེ་ཡག་ཤོས་བྱུང་ན་ཞི་བའི་ཐོག་ནས་ཨ་ནི་ཞི་བ་མ་བྱུང་ན་པའི་མཐའ་མ་དེ་ལ་གང་ལྟར་དམག་མི་ཡང་བཏང་གི་ལབ་ནས་དེ་འདྲས་གང་ལྟར་ཁོས་པའི་ད་ཁ་ལོ་ད་ཕའི་ཁ་ལོ་ང་ཚོ་ཡི་ད་གསལ་བསྒྲགས་ཀྱི་བཟོ་འདྲ་ཡང་དེ་འདྲས་གང་ལྟར་སྐད་ཆ་གལ་ཆེ་བོ་ད་ཁ་སང་དང་ཁ་སང་ཙམ་ད་གང་ལྟར་མང་པོ་ལབ་རེད་བ། འོ་དེ་ཚོ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་ཨ་རིའི་གི་ནང་ལ་ཡང་དེ་འདྲས་གང་ལྟར་ད་ང་ཚོ་ཡི་བསམ་ཚུལ་ཤུགས་ཆེ་བོ་ལ་ཨ་ནི་བསམ་ཚུལ་སླེབས་པ་ཙམ་མ་ཟད་ད་གང་ལྟར་མཐའ་མ་དེ་ལ་གང་ལྟར་ཨ་རི་གི་གཞུང་དེ་འདྲ་ད་ང་ཚོ་ཕོ་བྲང་དཀར་པོ་དང་ད་པེན་ཊ་གོན་ཁོ་ཚོ་ནས་གང་ལྟར་ད་གནོན་ཤུགས་བཟོ་འདྲ་ག་ལ་གང་འཚམ་སྤྲད་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ཕྱོགས་གཅིག་ནས་ད་ལྟ་དེ་འདྲའི་ཡོང་གི་འདུག་ད་ལྟ་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་བརྟེན་བྱས་ག་ད་ལྟ་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ཆབ་སྲིད་ཀྱི་འཕོ་འགྱུར་བདེ་སྲུང་དང་ག་འདྲ་འགྱུར་བ་ཤུགས་འགྲོ་རེད་བ། འོ་དེ་ཚོ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆར་ལ་དེ་འདྲའི་གི་བསམ་ཚུལ་ཚོ་ཡོང་ཡ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ན་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་ཡང་དེ་རིང་ད་ལྟ་ང་ཚོ་ཐའེ་ཝན་དང་འབྲེལ་བ་ཅིག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེ་རིང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་ས་ནི་ཚང་མས་གཟིགས་རོགས་ཞེས་གླེང་། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།